ཏེ་བསོད་ནམས་ཝའིཕ་གི་དངོས་གནས་རྒྱ་གར་གྱི་ཕི་ལིམ་པིག་ཅར་གྱི་ག་ལ་ཧི་རོ་ཨིན་འདྲ་བོ་འདི་དེ་ཁོ་ར་རྣམ་འགྱུར་དཔེ་ཡག་པོ་སྟོན་སོང་། ང་ད་ཧང་སངས་སོང་ར། དངོས་གནས་ཡིན་ཤག་ཅིག་ཡིན་པ་ཡ། ང་ད་དང་པོ་དངངས་སྐྲག་སྐྱེས་ར། དངོས་གནས་རེད་བསམ་སོང་། ཨ་ནི་ཐོག་མ་དེ་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡིན། ད་དེ་རིང་ངེད་ཀྱི་བརྙན་ཐུང་དེ་བཏང་ཞིག་འོང་བས། ད་དེ་རིང་ངེད་ཀྱི་བརྙན་ཐུང་དེ་ག་རེ་ཡིན་ལབ་ན། ཨ་ནི་ངེད་ཀྱི་བརྙན་ཐུང་ལ། དེ་རིང་ནེ་རུ་པི་ལེ་སི་ལབ་ནས་ས་ཆ་ཞིག་ཡོད་ར། འོན་ཏེ་ཁྱེད་ཚོ་ལ་སྟོན་ཆོག་ཅིག་དྲན་སོང་། སྟོན་དགོས་དྲན་སོང་ཨ། ས་ཆ་དངོས་གནས་ཡིད་དུ་འོང་བ་དཔེ་སྐྱིད་པོ་འདུག་ཨ་ནི་དམིགས་བསལ་གྱི་ད་ད་ལྟ་ཆུ་ཚོད་6པ་ལ་ས་མ་རུབ་ལ། ས་རུབ་ལ་མ་རུབ་ལ་སླེབས་ཀྱི་ར། ཨ་ནི་དངོས་གནས་ཁོ་རང་ས་ཆ་གི་མཛེས་བཟོ་ཞིག་ར་ཆ་ཚང་མཐོང་གི་འདུག་ལས་བྱ་བ། མཉམ་དུ་ལ་གནམ་གཤིས་དཔེ་སྐྱིད་པོ་བྱེད་ར། ཚ་དྲོད་སྙོམས་པོ་ཡོད་དུས། ཨ་ནི་འཁྱམ་ནས་སུ་སེམས་པ་སྐྱིད་པོ་འདུག་འོན་ཏེ་འགྲོ་རེད་ཤག་ད་གཟིགས་དང་ད་སིན། ཕེ་རི་ཊེལ་གྱི་ལུང་པ་སླེབས་རྒྱུ་ལ་འདྲ་ལ་མ་རེད། མོ་འཆམ་འཆམ་ཁྲིད་ལས་རེད། ང་ཚོ་དེ་རེད་ཡོད། གཟིགས་དང་རོ། དེ་ནང་ལོགས་ལ་ཡང་ཁྱིམ་ཐོག་འདུག་ད་ང་ཚོ་དེ་ལྡི་ལི་ལ་ག་དུས་ཉོབ། ནང་ལ་བསྡད་ནས་དེ་མང་དྲགས་ན་བསྡད་མང་དྲགས་ན་ཉོབ་བྱེད་ཀྱི་འདུག་དེ་དུས་ང་ཚོ་ག་དུས་ན་ནེ་རུ་པཱརྐ་ལ་སླེབས་ཀྱི་ཡོད། པཱརྐ་ཆེན་པོར་ཁྱི་སླེབས་འདུག་ཏིས་དེ། ཨ་དེ། ས་ཆ་དཔེ་ཁྱིམ་ཐོག་འདུག་ད། ཆུ་ཚོད་ག་ཚོད་འདུག་ཝའི། དེ་དེ། ཆུ་ཚོད་6པ་ཟིན་འགྲོ་འདུག་ར། ཨ་ནི་ང་ཚོ་ད་ལྟ་ག་པར་ཡོད་ལབ་ན་ནེ་རུ་པཱརྐ་ལབ་བྱས། ནེ་རུ་པཱརྐ་ལབ་ན་ཆ་ན་ཀྱ་པུ་རི། འོ་འདི་ལ་ཡོད་རེད། ཨ་ནི་སིན་འདི་ཚོ་སི་ད། ཨོ། ག་ནས་འགྲོ་གས། འདི་ནས་འགྲོ་གས། འདི་ནས་འགྲོ་གས། ཕ་ནས་འགྲོ་གས། འདི་ནས་ཁྱིམ་ཐོག་འདུག་ད། ས་ཆ་ཁྱིམ་ཐོག་འདུག་ད། འདི་སྒང་ནས་འགྲོ་ནས་ཁྱིམ་ཐོག་འདུག་བར་ནས་འགྲོ་ནས་ཁྱིམ་ཐོག་འདུག་ར། ད་འདུག་ར། འདི་གཟིགས་འདུག་ར། ད་ད་རེས་གནམ་གཤིས་ག་འདྲ་འདུག་ལྡི་ལི་ལ། གནམ་གཤིས་དཔེ་སྐྱིད་པོ་བྱེད་རོ། ཨ་ལེ། ཨ་ནི་ང་ཚོ་དེ་ཚ་བ་འགྲོ་ཚིག་རོ། ཨ་ནི་ང་ཚོ་དེ་ལ་འཆམ་འཆམ་ལེན་པ། ཨ་ལེ། ཨ་ནི་ཀེམ་ར་མེན་ངའི་སོ་མོ་རེད། སོ་མོ་ཐུགས་རྗེ་ཆེ་ལབ་ཡིན། ཀེམ་ར་རྒྱག་དེ་ལ། ཨ་ནི་དྲི་བ་གཞན་པ་འགྲོ་ཡོད། ཨ་ནི་དྲི་བ་གཞན་པ་ད། ནི་ནི་སྙིང་རྗེ་རོགས་པ་བྱས་དེ་ཤ། ནི་ནི་ག་པར་འགྲོ་དགོས་ན་ལྟ་དེ་ཤ། རྩེད་མོ་རྩེ་རོགས་མི་འདུག་ལ་དེ་ཤ། ནི་ནི་མི་འདུག་སྙིང་རྗེ། ནི་ནི་ང་སྒུག་དེ། ནི་ནི་ཏེ་སི་རམ་སྒུག་དེ་ཤ་ར། ཁོ་འགྲོ་རོགས་བྱེད་ཀྱི་མི་འདུག་ད་དེ་ཕར་སྐོར་ར་རྒྱག་ཚུར་སྐོར་ར་རྒྱག་བྱེད་ཐག་དེ་ཤ། སྙིང་རྗེ། ད་ཡ་ཨ་ནི་ཀེམ་ར་མེན་ལ་ཐུགས་རྗེ་ཆེ་ལབ་ཡིན་ད། ཨོ་ཡ་ཡ། ཀེམ་ར་མེན་འདིར་ཞེས་བེད་ཁོ་ར་ཡ། ཨ་སང་ཧ་ལས་ཏེ། ཨ་ནི། ཡ་ཨ་ནི་དེ་གར་སོང་ང་ཚོ། ཨ་ནི་ཡར་འགྲོ་གི་འགྲོ་གི་བྱེད་ཀྱི་རོ། ཨ་ནི་ངས་ཁྱེད་ཚོ་དེང་རིང་བྱེད་གོ། ཨ་ནི། སིས་ཊམ་མེ་ལ་རོ་སིས་ཊམ། ད་སིས་ཊམ་ཅེ་ཨེལ་བི་སི་ཆ་ཅེ་བི་བི། སིས་ཊམ་སིས་ཊམ། ད་བུ་ཡ་རབས་དེང་སང་པྲེང་མང་པོ་ཞིག་ད་མ་བཟོད་མི་ཤེས། མི་ཁ་ཤས་ཞེད། མི་ཁ་ཤས་ཉོབ་ཀྱི་རེད། ད་པྲེང་ཟེར་མང་དྲགས་ན། ཨ་ལེ། འདི་ལ་ག་རེ་ལབ་ཡིན་ལབ་ན་མི་འདོད། ཉོབ་མཁན་གཅིག་ཉོབ་ནས་འགྲོ་གི་རེད་རོ། དེ་ཚོ་ལ་ཊ་ཊ་བཱའི་བཱའི་ལབ་ཡིན་རོ། བསྡད་མཁན་གཅིག་ག་དུས་ཡིན་ནའི་བསྡད་ཀྱི་རེད། བུ་ཡ་རབས་ལ་ལག་པ་གློད་ནས་འགྲོ་གི་མ་རེད་ལབ་བྱས། རྒྱབ་སྐྱོར་སྤྲད་མཁན་ངོ་མ་གཅིག་བསྡད་ཀྱི་རེད། རྒྱབ་སྐྱོར་མ་སྤྲད་མཁན་གཅིག་ད་ག་སེ་ད། ཊ་ཊ་ཧེ་ལོ། པེ་སིན་ཁ་ལེ་ད་ང་ཚོ་ད་ལའིཕ་ལ་སི་ཊེན་ཇར་འགྲོ་ཡ། བཀྲ་ཤིས་བདེ་ལེགས་བཱའི་བཱའི་ལབ་འགྲོ་གི་རེད་ཡ། ཨ་ནི་བུ་ཡ་རབས་རྒྱབ་སྐྱོར་དངོས་གནས་ངས་ཅིག་དངོས་གནས་དེ་ཚོ་ཊེསི་ཊི་ད། བུ་ཡ་རབས་ཀྱི་ད་བི་ཧེ་བི་ཡར་ཚང་མ་མི་འདུག་ཁྱེད་ཚོ་གི་ཌིལ་བྱེད་ཐུབ་ན་བུ་ཡ་རབས་ཀྱི་དངོས་གནས་སཔོར་ཊར་རེད་ལབ་ཡ་རོ། གལ་སྲིད་བུ་ཡ་རབས་ཀྱི་སྤྱོད་པ་དེ་ཁྱེད་ཚོས་ཧེན་ཌལ་བྱེད་མ་ཐུབ་ན། ཨ་ནི་ཡ། ཕེབས་བསུ་ཞུ་ར་ཁ་ད་ཅིག་གི་མ་རེད། འདི་ང་རང་ག་མ་འདྲ་འདི་ག་རེ་དགོས་ཅིག་ལབ་ཡ་མེད་ད། ངས་བུ་ཡ་རབས་ཅེ་ནལ་བཟོ་དགོས་རྒྱུ་མཚན་དེ་ག་རེ་ལབ་ན། ང་ལ་ཨེག་སེབ་བྱེད་མཁན་རི་ཡལ་ཞུ་ར་འོ་དེ་ང་ལ་དགའ། ང་ལ་གལ་སྲིད་ང་ཨེ་འདྲ་འགྲོ་ཡོད་པ་ཁྱེད་ཚོ་གིས་མ་དགའ་ན། Of course, welcome, you're most welcome. ཨན་སབ་སི་ཀ་རའིབ་བྱེད་རོགས་བྱེད། ཁྱད་པར་མི་འདུག་ཨ་ནི་སབ་སི་ཀ་རའིབ་ད་ལྟ་བར་དུ་བྱེད་པ་དེ་ལ་ཐུགས་རྗེ་ཆེ་ལབ་རོགས། ཝའོ། རེད་རེད། དེ་དངོས་གནས་ད་དེ་ཡང་དངོས་གནས་ལ། ད་སིན་ད་འདི་ཚོ་སྐད་ཆ་སྡུག་ཅག་ཚོ་མ་བཤད་ར། སིན་ད། Oh my God. སིན་ད་ཚ་བསྟན་བསོད་ནམས་སྐད་ད་མ་ཟད་སྨྱོན་པ་རེད་ཤག་སྨྱོན་པ་རེད་ཤག་ལེ། ད་འདི་ཊེ་ནིང་བྱ་ལེ་མ་སེ་གི་ལག་ལེ་དོ། རེད་རེད། ཏིས་ཁ་རོག་ད་བོག་སིང་འདྲ་བོ་སྦྱང་ན་མི་མ་རེད། སེ་གི་ལེ་དོ་དོ་ག་སེ་ལེ་དོ་དོ་སུ་སེ་གི་ལེ་དོ། སེ་གི་ལེ་ཧོ་ར་སྙིང་རྗེ། ཨ་ནི། སེ་གི་ལེ་དོ་འོན་ཏེ། སེ་གི་ལེ་དོ། སེ་དུ་རེད་ང་ལ། བསད་ཐུབ་ཀྱི་རེད། བསད་ཐུབ་ཀྱི་རེད་ལེ། མི་བསད་ན་རེད་བ་ད་ག་ལབ་རེད། དམྱལ་བ་ནང་ལ་ད་ཡིན་པ་ར་ལབ་མོ་མ་རེད། ཨ་ནི་མི་ཚེ་ཁོ་ར་འདི་རེད་ད། ག་ལབ་ད་སྐྱེ་བ་མ་ལེན་བྱོས་ཨ། ཨེ་འདྲའི་དཀྱིལ་ལ་བར་དོ་དཀྱིལ་ལ་མྱང་བསྡད་བྱོས་འོ་དེ་རེད་ད། ད་འདི་ཚོ་ཆོས་མ་ཤེས་སྙིང་རྗེ་སྤུ་གུ་ཀླ་ཀློ་འདི་ཚོ་རེད། གདོང་པ་མེད་རྒྱུ་དབྱིབས་མེད་རྒྱུ་ག་རེ་གུ་ཅིག་མེད་རྒྱུ། འདི་ཚོ་ལ་ཨེ་ནར་ཇི་ཐོབ་ཙང་ཆོས་མ་ར། རེད་རེད་ད། སོ་སོ་གི་བེད་ཁོ་ར། གཅིག་ད་འདི་རེད་ཕ་མ། ད་ལྟ་སྤུ་གུ་འདི་གི་ལབ་ཀྱི་ཡོད་ར་འདི་ཕ་མ་ད་ག་རང་རེད་ད། ཕ་མ་རྒྱ་གར་ད་རྒྱ་གར་སྐད་ད་མ་སོང་ན་པར་ཝ་རིཤ་ལབ་རོ། སྤུ་གུ་ལ་ཕ་མ་གི་པར་ཝ་རིཤ་ཡག་པོ་མེད་པའི་རྐྱེན་གྱིས་སྤུ་གུ་སྐད་ཆ་འདི་འདྲ་ཤོད་དགོས་རེད། སྤྱོད་པ་མེད་རྒྱུ། སྐད་ཆ་བེད་ཟབ་ཆེན་གྱི་སྐད་ཆ་འདི་འདྲ་ཤོད་དགོས་རེད་བཤད་དུས། ད་ཕ་མ་གི་ད་རྣམ་པ་འདི་སྤུ་གུ་འདི་ཁྱེར་ཡོད་རེད་མི་འདོད། རེད། སྤུ་གུ་འདི་གདོང་ཡོད་མ་རེད་ལས་ཀ་མེད་རྒྱུ་ཕ་མ་གི་ད་འདིར་ད་པར་ཆས་འགྲོ་ད། ད་ཁོ་རང་ངོ་མ་ཚ་ན་སོ་སོ་ཕ་མ་གདོང་པ་ལྟ་ན་ངོ་ཚ་ཡ་རོ། འོ་འདི་ལ་ཡ་རོ། Thank you, cameraman. ཨ་ནི་སྤུ་གུ་དེ་སྙིང་རྗེ་སྤུ་གུ་དེ་ཕ་མས་ཀྱི་ཞེ་དྲག་བསླབ་བྱ་རག་མེད་རྒྱུ་ནིང་འདུག་ར་ཕལ་ཆེར། ཕ་མ་ཁ་ཤས་ད་ཡང་ཨེ་འདྲ་ཡོད་མ་རེད་ད། ཕ་མ་ཡག་པོ་ཅིག་སྤུ་གུ་ཨེ་འདྲ་ཡོང་ངེས་ཀྱི་ཡོད་རེད་ཡང་། རེད། ཡང་ཕ་མས་ཀྱི་སྙིང་རྗེ་བསླབ་བྱ་རྒྱག་ཡས་ཀྱི་དུས་ཚོད་མ་རག་སྤུ་གུ་ཆུང་ཆུང་སྒང་ཕྱི་ལོགས་ལ་བཏང་ཨེ་འདྲ་བྱས་ནས་ཨ་ནི་དེ་འདྲ་འདྲ་བོ་ཅིག་ཆགས་རྒྱུ་ཡིན་སྲིད་ཀྱི་ར། ད་མི་སུ་འདྲ་ཅིག་ནས་ལབ་ཀྱི་རོ། སྤུ་གུ་ཨེ་འདྲ་སྤྱོད་པ་ཡོད་ན་ཕ་མ་ད་ག་རང་ཡོང་གི་ལབ་ཀྱི་རོ། དེ་ད་མི་ཚང་མས་ཀྱི་འོ་དེ་རང་བསམ་གོ་རེད། ང་རང་ཡང་དེ་འདྲ་དྲན་གྱི་འདུག་ར། ད་གལ་སྲིད་ཨེ་འདྲ་མེད་པ་རེད་བྱས་ན་ད་མ་ཤེས་ན་ཕ་མ་ད་སྙིང་རྗེ་ག་རེ་ཧ་གོ། བུ་དེ་གདོང་པ་འོ་ར་མི་འདུག་ར་ད། ད་གཅིག་ད་རྒྱུད་ལ་འདུག་ར་འོ་ཡ་རིགས་རྒྱུད་ལ་འདུག་ར་མ་རེད། རེད་རེད་རེད། འོ་དེ་ངས་ཡག་སུ་ཡ། ཨེ་འདྲ་ལབ་དུས་ག་སྤུ་གུ་དེ་བར་དོ་གི་ལ་འཁྱམས་བསྡད་རྒྱུ་ཅིག་ཡིན་ས་རེད་ད། ཕ་མ་མེད་རྒྱུ་ཅིག་གདོང་པ་མ་སྟོན་ན་མ་རེད། ལ་ཁ་ལ་རྒྱུ་མ་རེད། ང་གསལ་ཁ་ཤོད་དེ་ངས་ལ་ཁ་སྟོན་གོ་ལ་ཡིན་པ། ང་གསལ་ཁ་ལེན་ན་ཨེ་འདྲ་ཞིག་ངས་ལ་ཁ་སྟོན་གི་རོ། སྤུ་གུ་དེ་ཨ་མ་གཅིག་པུ་འགྲོ་དེ་གདོང་པ་མཐོང་ཡ་མེད་ན་མ་རེད། ཡ་ཡ་སྲིང་མོ་ད་འོ་དེ་རེད་གཅིག་པ་གཅིག་རྐྱང་རེད། བུ་ཡ་རབ། ཨ་ནི་ཁྱོད་རང་གི་ཕེན་ཚང་མ་གི་ང་ངོ་ཤེས་མཁན་གྱི་འདི་ཚོ་གི་ལབ་ཀྱི་འདུག་ར། ཕེན་མ་ལ་རོ་བྱེད་ལས་སོ་མོ། ཕེན་མ་ལ་ང་ལ་རྒྱབ་སྐྱོར་སྤྲད་མཁན་ལ་ད་ང་རྒྱབ་སྐྱོར་སྤྲད་མཁན་འོ་ད་ཁྱོད་ཀྱི་རྒྱབ་སྐྱོར་སྤྲད་མཁན། བོད་ནང་ད་ཧ་གོ་མ་སོང་ར། ད་ང་ཚོ་ཞེ་དྲག་ཧ་གོ་མ་ར། ཕྱི་རྒྱལ་ད་རྒྱ་གར་ད་ཚང་མ་ལ་འདུག་ར། ད་ང་རང་ངོ་ཤེས་པ་འདི་ཚོ་ག་རེ་ལབ་ཀྱི་ཡོད་རེད། ཁོང་ཚོ་དགེ་རྒན་ལས་བྱེད་ངོ་ཤེས་པ་འདི་ཚོ་གི་བུ་ཡ་རབ་ཀྱི་ཅེ་ནལ་དེ་དཔེ་ལྟད་མོ་ཆེན་པོ་ཡག་པོ་བཟོ་གི་འདུག་ལབ་ཀྱི་འདུག་ར། ད་བུ་ཡ་རབ་ཀྱི་ཁ་སང་ཉི་མ་འདྲ་མི་འདྲ་འདྲ་ཝའིཕ་མཉམ་དུ་ཁ་བྲལ་རྒྱུ་འདྲ་ཁོང་ཚོ་གོ་ནས་ར་སེམས་འཚབ་བྱས་ནས་ང་ལ་ཕོན་ལས་ཕྱེད་ཀ་ནས་མ་ལྟ་བ་བྱས། ཨ་ནི་དངངས་སྐྲག་གིས་ར་ཕོན་ལས་ང་ལ་ཕོན་བཏང་ནས་འདྲ་འདྲ་དངངས་སྐྲག་སྐྱེས་ནས་ལབ་ཀྱི་འདུག་ར། ད་ང་ལ་ཕོན་བཏང་ནས་ག་ལབ་རེད། ཁོ་ལ་བསླབ་བྱ་རྒྱག་རོགས་བྱེད་ལ་འདྲ་མང་པོ་ལབ་སོང་ཨ། ཨ་ནི་འོ་ད་དེང་སང་སྤུ་གུ་ཚོ་ཨེ་འདྲ་ཡིན་ཟེར་བ་ལས་ག་ཅེ་ན་ང་ལྟ་ཡོད་མ་ར། དེ་དུས་ད་ང་རང་དངོས་གནས་ག་རེ་ཡིན་ཧ་གོ་གོ་མ་ར། རྗེས་ལ་ཁོང་ཚོ་སྙིང་རྗེ་སེམས་འཚབ་བྱས་ནས་ངས་ངོ་ཤེས་པ་མང་ཆེ་ང་ལ་ཕོན་ལས་དངངས་སྐྲག་སྐྱེ། ཨེ་འདྲ་ད་མགྱོགས་ཕོན་བཏང་ནས་བསླབ་བྱ་རྒྱག་ད་ཁོ་གཉིས་ཁ་མ་བྲལ་ར། ད་བུ་ཡ་རབ་ད་ཨེ་འདྲ་བྱེད་ཀྱི་རེད་བསམ་མ་སོང་། བྱེད་ཀྱི་མ་རེད། སེམས་པ་ནས་འདི་ཡོད་ལབ་ཀྱི་འདུག་ར། ད་ག་ལབ་རེད། ཡིད་ཆེས་ཡོད་ལབ་ཀྱི་འདུག་ར། ཡིན་ནའི་ད་ཁོང་ཚོའི་ལབ་སྟངས་སྐད་ཆ་བཤད་སྟངས་ལྟར་ན་སི་རི་ཡས་རེད་ཤག་ལབ་ཀྱི་འདུག་ར། དངོས་གནས་ཡིན་ས་རེད་ལབ་ཀྱི་འདུག་ར། ཨ་ནི་ཡིན་ན་ལས་ང་ད་ལྟ་མེད་ཧ་གོ་མ་སོང་ལབ་ཡིན་པ། ང་དེ་དུས་ཁ་འདོན་འགྲོ་བྱེད་དུས་ག་ལ་ཕོན་སླེབས་སོང་བ། ཨ་ནི་འདི་ལབ་དུས་ང་ཡི་དངངས་སྐྲག་འགྲོ་སྐྱེས་ས། དངངས་སྐྲག་སྐྱེས་དུས་ག་ལ་རྗེས་ལ་ཡ་ཨོས་ཁ་འདོན་ཨོས་ས་ནས་ཡང་ངས་ངོ་ཤེས་པ་དེ་གི་ཕོན་སླེབས་སོང་བ། ཚང་མ་ལགས་སོ་དེ་ལྟ་ཡིན་ས་ར། རྗེས་ལ་ད་མ་རེད་ཤག་ན་ཨ་དགའ་ད་ཆེ་ནུ་ར། ང་ལ་སྙིང་རྗེ་ག་ལ་འོ་ལ་ན་ཨ་མ་མ་རེད་ཤག་ངས་བསམ་སོང་ལབ་ས། བུ་ཡ་རབ་ད་ཨེ་འདྲ་བྱེད་ཀྱི་རེད་ད་རྣ་བའི་ཡུལ་ལ་མེད་ལབ་ས་ར། ཨ་ནི་བུ་ཡ་རབ་ཁོ་ར་ནམ་རྒྱུན་ནས་སྤྱོད་པ་ཡག་པོ་བྱས་ཨེ་འདྲ་ཡོད་རེད། ཨེ་འདྲ་ད་བྱེད་ཀྱི་རེད་བསམ་མ་སོང་། ད་ཡང་སྐད་ཆ་བཤད་སྟངས་ནི་སི་རི་ཡས་རེད་ཤག་ད་རེད་བསམ་ནས་དངངས་སྐྲག་ཞུ་སྐྱེས་འདུག་ཨ། དངངས་སྐྲག་སྐྱེས་འདུག་ཨ་ནི་ང་ཡི་ཅི་ཁ་ལོ་རེད། སེམས་པ་སྐྱིད་པོ་འགྲོ་བྱུང་མ་སོང་། ད་སེམས་འཚབ་འགྲོ་བྱུང་ནི། ཨ་ནི་ཞུ་ལ་ད་ང་ཁ་འདོན་དེ་བྱེད་ས་ནས་ལྟ་དགོས་བསམ་སོང་། ཨ་ནི་མ་ཚང་ཉེ་ལ་མོས་ཀྱི་ཕོན་སླེབས་སོང་ཨ། སླེབས་དུས་ག་ལ་སྙིང་རྗེ། མ་རེད་ཤག་ལ་ནི་དགའ་ཐག་ཆོད་ནི་མིན་པས། ང་ཡི་ཡིད་ཆེས་ཡོད་ལ། བསྟན་བསོད་ནམས་འདི་འདྲ་ད་བྱེད་ཀྱི་མ་རེད་བསམ་ལ་ཟེར་ར། ཡིན་ནའི་བི་ཌིའོ་ནང་ལ་ད་སི་རི་ཡས་འདྲ་བོ་ལབ་ཀྱི་འདུག་ཨ་ཟེར་ཝའིཕ་གིས། ཨ་ནི་ཡང་ཡིན་ན་མེད་ན་བསམ་ཡས་བྱས་དོགས་པ་ཟ་ནས་ཨ་ནི་ཞུ་ཞེས་ལ་ཟེར། མ་རེད་ཤག་ལ་ནི་དགའ་ཐག་ཆོད་ཤག་ར། ཨེ་འདྲ་དགའ་ཐག་ཆོད་མཁན་མང་པོ་འདུག་ར། ཁ་ཤས་ཡང་སྙིང་རྗེ། ད་ག་ལོ་རེད། ཕྲག་དོག་ཟ་མཁན་ད། ཡང་མ་དགའ་མཁན་དེ་ཚོ་ཡང་དགའ་ཡོད་སྲིད་ཀྱི་ར། ཡིན་ནའི་ད་ལགས་ལ་མ་རེད་བ། ཨ་ནི་ཁོང་ཚོ་སྙིང་རྗེ་ཉོབ་ཡོད་རེད་ད། རླུང་ལངས་མང་རླུང་ལངས། མང་རླུང་ལངས་ཡོད་རེད་བ། ད་ངས་འོན་ཏེ་ལབ་ཡོད་རེད་ད། ངས་ལྟད་མོ་དེ་ལ་ཡ་དེ་པྲེང་རེད་ར། པྲེང་ལབ་ན་ད་ག་རང་རེད། པྲེང་ལབ་ནི་མི་འདུག་ང་པྲེང་ཁྲན་ལབ་ནི་མི་འདུག་ཨེ་འདྲ་བྱས་པ་རེད་བྱས་ན་ཨ་ཁྱེད་ཚོ་ལ་འདི་རག་གི་མ་རེད། ག་ལ་ཡོད་རེད། མ་ས་ལ་དང་མ་སོ་ན་རག་གི་མ་རེད་བ། རེད་རེད། ཨ་དགའ་མཁན་གཅིག་དགའ་དེ་ཡོད་མ་རེད། མ་དགའ་མཁན་གཅིག་གིས་མ་དགའ་དེ་ཡོད། སྐད་ཆ་ད་ག་རང་རེད། ཨ་ནི་སྙིང་རྗེ་ང་ལ་དགའ་མཁན་དེ་ཚོ་ང་ལ་རིཆ་ཨའུཊ་བྱས་སོང་། ང་ལ་ཨེ་པྲོ་ཆི་སོང་། ང་ལ་སྐད་ཆ་བཤད་སོང་། སེམས་སྡུག་དེ་ཤེར་བྱས་སོང་། སྙིང་རྗེ་ཁ་ཤས་ཀྱིས་ད་ལྟ་གི་ལྟ་གི་མི་འདུག་ང་ལ་དགོངས་དག་ལབ་ལབ་སོང་། ང་རང་སྐྱེ་དམན་ལ་ཡོ། ཨ་ནི་དེ་པྲེང་སག་སེ་སི་ཕུལ་ག་ཅིག་ཆགས་ལབ་ནི་ང་རང་སྐྱེ་དམན་ཡོ། ང་རང་སྐྱེ་དམན་གྱི་ཨེག་ཊིང་། Oh my God. དུ་དངོས་གནས། འདི་སྤྲད་ཟོ། ཨ་ནི་གཞན་པ་མོ་གི་ཏིས་གི་མོ་རུ་ཤི་ཁྲི་རུ་ཤི་རུ་མ་བ་ལ་བ་ལ་ཨེ་འདྲ་རུ་བྱས་ཡོད་ན། རེད་རེད། ཨ་ནི་མི་དེ་ཚོ་ཧ་གོ་ར་འདི་རྩེད་མོ་རེད་ཤག་ལབ་ཡོད། ད་ངེད་ཀྱི་པི་ལ་ནིང་དེ་ངས་བྱེད་ཡོད། ཨེག་ཛི་ཀིའུཊ་མོ་གི་དཔེ་ཚ་བོ་བྱས་སོང་། རེད། ངེད་ཀྱི་འདི་གམ་ཨེག་སི་པེག་པུར་བྱེད་མེད་ར། རེད། མོ་གི་ད་བེད་དེ་མོ་རུ་ཤི་ཡང་ཆབ་ཀྱི་རེད་དྲན་སོང་། རེད་རེད། མོ་གི་ཨ་སོ་ང་རང་ཧན་ཐོར་སོང་། ཨ་ནི་ཨོཕ་ཀོར་སི་མོ་ཡག་པོ་བྱེད་ན་ད་ངེད་ཀྱི་ཀམ་པ་ནི་ཡག་པོ་དྲན་ཡིན་པ་ར། ཨ་ནི་པི་རེང་དེ་སག་སེ་ཕུལ་ཆགས་སོང་། ཨ་ནི་མི་མང་པོ་ཅིག་སེམས་པ་ན་སོང་དུས་ངས་དགོང་དག་ལ་ཤར་ལྟད་མོ་ཁ་ཁ་ཅིག་བཟོས་ད་ག་རང་རེད་རེད། ཨ་ནི་ཏེ་བསོད་ནམས་ཝའིཕ་གི་དངོས་གནས་རྒྱ་གར་གྱི་ཕི་ལིམ་པིག་ཅར་གྱི་ག་ལ་ཧི་རོ་ཨིན་འདུག་འདས་དེ་ཁོ་ར་རྣམ་འགྱུར་དཔེ་ཡག་པོ་སྟོན་སོང་། ང་ད་ཧང་སངས་སོང་ར། དངོས་གནས་ཡིན་ཤ་ཚིག་ཡིན་པ་ཡ། ང་ད་དང་པོ་རྔམ་སྐྲག་སྐྱེས་ར། དངོས་གནས་རེད་བསམ་སོང་། རྗེས་ལ་བྱེད་དུས་མོས་ཀྱི་འདི་རེད་འདུག་ག་རེ། ད་ག་འཁྲབ་སྐྱོར་ད། འཁྲབ་སྐྱོར་འདུག་ད་ང་ནི་དཔེ་ཁོ་ར་རྣམ་འགྱུར་ཡག་ག་ལ་བསམ་ཡས་བྱོས་ཨ། རེད་རེད། ད་གཞུང་བ་བོད་རང་བཙན་ཐོབ་ན་མིན་ཏེ་ཧི་རོ་ཨིན་བྱེད་ནས་ཀྱི་ར་པར་ཕེག་རེད་ལས་བྱོས་ཨ། རེད་རེད་རེད། འོ་འདི་རེད་ཤག་ཨ་ནི་དཔེ་ཡག་པོ་ཨེག་ཊིང་དཔེ་ཡག་པོ་བྱས་སོང་ར། ཨ་ནི་ཡིན་ནས་གཞུང་མ་ནས་ཨེ་འདྲའི་པི་རེང་འདུག་འཁྲབ་དགོས་ཡོད་ན། ཕ་མ་དང་སྤུན་ཀྱག་ཚོ་སྐུ་ཞིག་ཉན་ནས་ལབ་དགོས་འདུག་ག་ཅི་ལབ་ན་དཔེ་རྔམ་སྐྲག་སྐྱེ་གི་འདུག་དངོས་གནས་རེད་བསམ་ནས། འོ་དེ་ཏིས་ནོར་འཁྲུལ་བྱས་སོང་ར། ཨ་ནི་ཏིས་མི་ཚང་མ་སེམས་འཚབ་འདྲ་བྱུང་བྱས་ནས་ཨ་ནི་སེམས་པ་སྙིང་རྗེ། ཁྱེད་རང་ལ་སཔོར་ཊི་སྤྲད་མཁན་ཚང་མ་དགའ་མཁན་ཚོ་ཚང་མ་རྔམ་སྐྲག་སྐྱེས་འདུག་ཨ། འོ་དེ་བྱས་ནས་ཨ་ནི་ཏིས་འོ་དེ་ཏིས་ནོར་འཁྲུལ་འདྲ་མཐོང་སོང་ཨ། བརྙན་ནས་ཁོ་རང་ནས་ལབ་བཞག་གོ་འདུག་ཨ། ཕ་མ་སྤུན་ཀྱག་འདི་ཚོ་ལ། ཨ་ནི་བརྙན་ནས་ཨེ་འདྲ་བཟོས་རེད་ལྟ་གི་རེད། ཡིན་ནས་སེམས་འཚབ་བྱེད་ཀྱི་མ་རེད་བ། འོ་དེ་གཞུང་མ་ནས་འོ་དེ་འོ་དེ་ངས་ནོར་འཁྲུལ་ཆེན་པོ་ཞིག་བྱས་ནོར་འཁྲུལ་བྱས་ཤག་བསམ་གྱི་འདུག་འདི་གཞུང་མ་བྱེད་རྒྱུ་མི་འདུག་འདི། རེད། འོ་དེ་ནོར་འཁྲུལ་བྱས་ཤག་རེད་རེད། གཞན་པ་ཡུ་ཊུབ་ནང་སླེབས་ཚར་ན་མི་འདུག་ལྟད་མོ་ག་རེ་བཟོས་ན་ཁྱོད་རང་ལག་པ་རེད། Until or unless མི་འདུག་མི་གཞན་པ་ལ་གནོད་མ་སྐྱེལ་ན། ཡུ་ཊུབ་ནང་དུས་ཚོད་ལྟད་མོ་ལྟ་རྒྱུ་ཆ་ཚང་མི་འདུག་དུས་ཚོད་སྐྱེལ་ཆེད་དུ་རང་རེད། རེད་སོ་སོ་ར་ཡ་གི་ལྟད་མོ་ཁྱོད་རང་གིས་བཟོས་ན་མི་གིས་ལྟ་ཡི་མ་རེད། ང་ཚོ་འདི་ལ་ཡུ་ཊུབ་ནང་ག་ཅི་སླེབས་ལབ་ན་ entertainment purpose only. རེད། Entertainment purpose only. ཞར་དང་ཞོར་ལ་བུ་ཡར་ཕོ་ལོ་བྱས་ན་ཁྱོད་རང་གནས་རྩ་ཆེན་པོ་འདི་མཇལ་རག་གི་རེད། ད་ག་རང་ལ་ཡང་ཡིན། གཞན་དང་མ་འདྲ་བ་གནས་ཨེག་སི་པི་ལོར་བྱེད། ཨ་ནི་ག་རེ་ཟ། ཡ་ཁྱོད་ཚོ་ད་ད་ལྟ་བར་དུ་གོ་བར་མ་མྱོང་མཁན་གནས་ས་ཆ་འདྲ་རེད། དེ་ཚོ་ཁྱོད་ཚོ་མཇལ་རེད། ད་འདི་ཁྱོད་ཚོ་ཁེ་བཟང་རེད་བསམ་ནས་ལྟ་ནས་འགྲིག་གོ་རེད། བོ་རིང་རེད་བསམ་ནས་ཡང་མ་ལྟ་ནས་འགྲིག་གོ། ད་འདི་ཁྱོད་རང་ཚོ་ལག་པ་རེད། ད་ཁྱོད་རང་ཚོ་དོ་བདག་དེ་དག་དངོས་གནས་གནས་མཇལ་ས་ཚོ་དཔེ་ཡག་པོ་སྟོན་གི་འདུག་ར། ང་ཚོ་ཡི་དགའ་བོ་བྱུང་སོང་། ང་ཚོ་ཕ་གིར་སླེབས་ཐུབ་མ་རེད། ཨ་ནི་ང་ཚོ་འདི་ལ་དཔེ་གི་སྨོན་ལམ་རྒྱག་ཡ་དང་ཅིག་ཡོད་ར། གུ་རུ་རིན་པོ་ཆེ་གི་གནས་ས་དེ་ཚོ་པུ་ར་སོ་སོ་མཇལ་བ་ནང་བཞིན་དཔེ་ཡག་པོ་སྟོན་སོང་། འདི་ད་ག་ནང་བཞིན་ཡ Thank you ལབ་ཡིན་པ། རེད། དེ་ཝེལ་ཀམ་རེད། ཝེལ་ཀམ་རེད། ད་ག་ནང་བཞིན་མི་འདུག་ད་མི་མང་པོ་ཅིག་སྙིང་རྗེ་ང་ལ་མི་ཡ་ད་ང་ལ་ཨེ་པི་རི་ཤི་ཨེཊ་བྱེད་མཁན་ལ་འོ་ར། ང་ལ་དགའ་མཁན་མང་ཅིག་ད་ལོ་ཆེན་པོ་རྐྱང་རྐྱང་རེད་ད། རེད་རེད། སྤུ་གུ་ཆུང་ཆུང་དགོས་མི་འདུག་ཡ། སྤུ་གུ་ཆུང་ཆུང་ད་ལྟ་སྙིང་རྗེ། ག་ལེ་རེད། མགོ་ཚོས་ཀྱི་མ་རེད། ངས་ཀྱི་བཟོས་ལྟད་མོ་འདི་ག་རེ་བྱས་ནས་བཟོས་རེད་ཅིག་ཡོད་ར། རྒྱུ་མཚན་དང་དེ་ཚོ་ཞེ་དྲག་མགོ་ཚོས་ཀྱི་མ་རེད། ཨ་ནི་ཁོང་ཚོ་ཉོབ་ར་འདྲ་མ་འདྲ་བྲིས་སྲིད་པ་རེད་ར། རེད་རེད། ཡིན་པ་ཡིན་ནའི་སྤུ་གུ་ཆུང་ཆུང་མང་པོ་གིས་དགའ་ཡོད་འདུག་ད། ད་མང་ཆེ་ཕལ་མོ་ཆེ་ད་འདི་རེད་ཤག་ག་ལེ་རེད། མི་རྒན་པ་བསམ་ཤེས་བསམ་བློ་བཏང་ཐུབ་མཁན་མི་འདུག་ཁོ་ཚོ་སྙིང་རྗེ་ང་ཐུག་དུས་མི་འདུག་བུ་ཡ་རབས་ལ་ཐུགས་རྗེ་ཆེ། ཁྱོད་རང་གི་གནས་དཔེ་ཡག་པོ་ང་ཚོ་ལ་མཇལ་ཁ་མཇལ་བ་འགྲོ་རག་སོང་། མཇལ་རག་སོང་། མཇལ་རག་སོང་། ཁྱེད་རང་གི་དོན་དག་ལ་འདི་ལ་རང་ནི་སེམས་ཤུགས་འཕར་གི་འདུག་རེད་རེད། སེམས་ཤུགས་འཕར། ཨ་ད་དུང་གནས་མང་སེ་ཨེག་སི་པི་ལོར་བྱེད་ཀྱི་སེམས་ཤུགས་དེ་སླེབས་འདུག་ར། ཇི་ལྟར་ནི་ང་རང་ཆོས་པ་ཞིག་རེད་ར། རིག་རྒྱུ་མ་རེད། རེད་མ་རེད་སོ་མ། རེད་རེད། སྔགས་པ་རིག་རྒྱུ་ར། Of course. དེ་འདྲ་སོང་ཙང་ཨ་ནི་ཆོས་བྱེད་དེ་ངེད་ཀྱི་ནམ་ཡང་མཚམས་བཞག་མ་རེད། ད་ལྟ་གནས་སྐབས་རེ་ལྡི་ལི་ལ་ཡོད་རེད། ཨ་ནི་ལྟད་མོ་ཆོས་མེད་ཀྱི་མཐོང་གི་ཡོད་ན་ཡང་ཁྱོད་ཚོར་དགོངས་པ་མ་ཚོམ་ལ་ཡང་ད་ཁ་ཆུག་ད། ལྡི་ལི་ལ་བསྡད་དུས་མི་འདུག་ད་ལྟ་ལས་ཀ་དམིགས་བསལ་བྱེད་ཀྱི་མེད། ཨ་ཡུ་ཊུབ་བྱས་པབ་ལིག་ལ་ཨེན་ཊར་ཊེན་བྱས་ད་ག་རང་བྱས་རེད། འདི་ལ་ལས་ཀ་ཡག་སྡུག་བ་འགྲོ་ཡོད་མ་རེད། ཨ་ནི་ལས་ཀ་ཡག་སྡུག་བ་ཡོད་ན་ཁྱོད་རང་ཚོ་ཡུ་ཊུབ་བྱས་ཁྱོད་རང་ཚོ་སྟོན་ཡོད་མ་རེད། ཁྱོད་རང་ཚོ་སྟོན། ཨ་ནི་བསླབ་བྱ་དེ་ཁྱོད་ཚོ་བི་ཌིའོ་གི་ནས་རྒྱབ་མ་རེད། བསླབ་བྱ་ཉན་གྱི་མེད་མ་རེད། ད་ང་ཚོ་འདི་ལ་ entertainment purpose only རེད། འོན་ཏེ་སེམས་མ་ན་བཞག་རོགས་བྱེད་རོགས། གཞན་པ་ག་རེ་དགོས་ཀྱི་མེད། གལ་སྲིད་ཁྱོད་ཚོ་ལ་ཨེན་ཊར་ཊེན་བྱས་ནས་མི་འདུག་ཨེན་ཊར་ཊེན་མེན་ཊི་ཅིག་ཁྱེར་སླེབས་ནས་ཁྱོད་ཚོ་ལ་གནོད་ཀྱི་ཡོད་ན་དགོངས་དག་ལན་རོགས། ད་ཧ་སོང་ད། རེད་རེད། ཨ་ནི་གལ་སྲིད་སེམས་ཉིད་འགྲོ་ན་ང་ད་ག་རང་ཡོད་ར། ང་ཤི་རེ་ཌི་ཡོད། ཨ་ནི་ད་ག་རང་ ཁྱེད་རང་ལ་སེམས་ཉིད་སུ་ཡི་ལ་ངས་འདི་ར་ཨཏྨ་ཞིག་རེད། ཨཏྨ་གི་ཨཏྨ་འདི་གུ་རུ་རིན་པོ་ཆེ་ལ་ད་ཞེད་ཀྱི་ཡོད་ར། མི་ལ་མ་ཞེད་ན་ལྷ་ལ་ད་ཞེད་ཀྱི་ར། ལྷ་བླ་མ་ལ་ད། རེད་རེད། ཨ་ནི་ཁྱེད་རང་ད་མི་ཞིག་ར། བསྟན་བསོད་ནམས་ཁྱེད་རང་མི་ཞིག་རེད། ད་ཁྱེད་རང་མི་ཞིག་ཡིན་དུས་ག་ལ་དད་པ་དེ་གུ་རུ་རིན་པོ་ཆེ་དད་པ་སྐྱེ་དགོས་རེད། ག་རེ་ཡིན་ནའི་ཡིད་ཆེས་བྱེད་ས་དང་སྨོན་ལམ་རྒྱག་ས་ཚང་མ་གུ་རུ་རིན་པོ་ཆེ་ཡིན་དུས། གུ་རུ་རིན་པོ་ཆེ། རྒྱལ་བ་ཡིད་བཞིན་ནོར་བུ། རྒྱལ་བ་ཡིད་བཞིན་ནོར་བུ་ད་ཡིན་པ་ར། ད་ང་མོ་ར། འཕགས་པ་སྤྱན་རས་གཟིགས། ཨ་ནི་དེ་ཡིན་དུས་ག་ལ་མི་བསད་མཁན་ཡིན་ལབ་མཁན་ཞིག་ར། འདི་ཁོ་ར་བྱབ་ཆུང་ཅིག་ཡིན་པའི་རྟགས་རེད། མི་བྱབ་ཆུང་ཅིག་ར། བྱབ་ཆུང་མ་རེད། ད་ཨིན་ཇི་སྐད་ད་མ་ཟད་སི་ལི་མེན་ར། འདི་འདྲ་ཞིག་རེད། སི་ལི་མེན། འདི་འདྲ་འདྲ་བོ་ཞིག་ད་ཡིན་གྱི་ར། ཡ་ཡ་ཡ། གཞན་པ་མི་ཆོས་བྱེད་མཁན་དང་དད་པ་ཆོས་ལ་དད་པ་བྱེད་མཁན་དང་ག་ལོར་ད་གུ་རུ་གནས་མཇལ་ནས་མི་ག་ལོར་ འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་སྨོན་ལམ་རྒྱག་མཁན་ཅིག་ལ་ད་བསད་ཀྱི་ལབ་ན་ང་ནི་ཞེ་དྲག་ཧང་སང་མི་འདུག་ཁ་ཅིག་མི་ཀླ་ཀློར་བྱེད་ཀྱི་མེད་ན་ཀླ་ཀློ། ང་དེ་ལ་མ་རེད། ང་དེ་ང་ཐུགས་ཁ་ཤོ་ང་བརྗེད་ངས་འགྲོ་འདུག་མི་དེ་གདོང་པ་བརྗེད་ངས་འགྲོ། ཨ་ནི་པར་བཏང་ན་བཏང་གི་མི་འདུག་རོ། ང་བརྗེད་ངས་འགྲོ། བྱས་ཙང་པར་མེད་སྐྱོ་འགྲོ་ད་མི་ཨེ་འདྲའི་སྐད་ཆ་ནས་ཨེ་འདྲའི་ཧ་བ་ནང་ལ་འགྲོ་གི་ད་འོ་དེ། ཨཏྨ་ཡིན་གྱི་རེད་བསམ་གི་འདུག་མི་ངོ་བོ་མ་མཐོང་ཡ་ཞིག་མ་རེད་འོ་དེ། ཨེ་འདྲ་འགྲོ་བྱེད་ཡོད་རེད་བསམ་གི་འདུག་དེ་འདྲ་ཚོ་རེད། ཡ་མ་བྱས་ན་ཡག་ཤོས་རེད་ད་ལགས། རེད་རེད་རེད། རེད་ད་ཡ་ད་མ་བྱས་ན། ཆོས་བྱེད་མཁན་ཡིན་དུས་ག་ལ་རོ་ཨ། མི་གི་ག་ཚོད་ནག་པོ་ལབ་ན་བཟོད་པ་སྒོམ་ན། འདི་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ག་དུས་ནས་བཀའ་སློབ་གསུང་གི་འདུག་ཨ། རེད། མི་གི་ཚུར་ལ་ནག་པོ་བྱས་ན་ཕར་ལ་ཡག་པོ་བྱེད་གསུང་གི་འདུག་ཨ། འོ་འདི་ད་མི་ག་ལ་འོ་རེད། མི་གནོད་སྐྱེལ་མཁན་ཅིག་དང་གནོད་མ་སྐྱེལ་མཁན་ཅིག་ར་འོ་དེ་ཁྱད་པར་འོ་དེ་ཡོད། གཞན་པ་གནོད་སྐྱེལ་མཁན་དེ་གདོང་འདྲེ་འདྲ་བོ་བྱས་ན་ར་འདི་འདྲ་བོ་ཕར་ལ། ད་ང་ཚོ་གཏམ་དཔེ་ཞིག་ད་ལབ་ན་ད་ཡག་པོ་མི་ཚོ་འགྲོ་སོང་ར་སྐྱག་པ་ལ་རྡོ་གཞུས་ན་ཚུར་ལ་འཐོར་ཡ་མེད་ཤེས། ཚུར་ཚོ་བོ་ཆགས་ཡ་མེད་ཤེས། ཡག་ག་ཡོད་མ་རེད་ལབ་ཡ་ཞིག་ད་གཏམ་དཔེ་འོ་དེ་དང་གཅིག་པ་རེད་མ་རེད། རེད། འོ་ལགས་སོ་ནི། སོ་མ་ལ་ཐུགས་རྗེ་གནང་། དངོས་གནས་དྲི་བ་དཔེ་ཡག་པོ་བསྐུར་སོང་། ཨ་ནི་ཡང་མུ་མཐུད་ནས་ཞུ་རོགས་བྱེད། ཨ་བུ་ཡ་རབས། དེ་གཅིག་གཟིགས་ད། ཨ་ནི་ཁྱེད་རང་གི་ཡུ་ཊུབ་ནང་ལ་ཨེག་སི་པི་རི་ཡན་སི་དེ་ག་འདྲ་རག་ག་འདྲ་འདུག་ཡུ་ཊུབ་ཀྱི་ཨེག་སི་པི་རི་ཡན་སི་དེ་དངོས་གནས་ཁོ་ར། ཉི་མ་དང་པོ་འགོ་བཙུགས་དུས་ད་ཡ་ང་ལ་མི་ལྟ་མཁན་ཡོད་ཁོ་ར་མ་རེད་མི་འདུག་ལོ་གཉིས་གསུམ་ཟེར་ཡ། ལོ་གཉིས་དང་ཕྱེད་ཀ་ཞིག་མི་ལྟ་མཁན་ཡོད་མ་རེད་ད། རི་སེན་ཊི་ལི་ད་ཚོང་རྒྱག་ན་ནིང་ལ་ཚོང་རྒྱག་འགོ་བཙུགས་ཡིན་པ། དེ་དུས་ངས་ལྟད་མོ་བཟོས་བྱས་མི་མང་པོ་དགའ་བོ་བྱེད་ར། འདི་ནས་རྒྱབ་སྐྱོར་སླེབས་འགོ་བཙུགས། ཨ་ནི་ལྟད་མོ་དེ་ཚོ་བེད་ཁོ་ར། བིའུ་དེ་ཚོ་ཡིན་ན་བེད་ཁོ་ར་ཡར་སླེབས་ཡོད་ཅོ། ངའི་ཆེད་དུ་མེ་སིབ་ཨ་ཅིབ་མེན་ཊི་རེད། ཨ་ནི་འདི་དངོས་གནས་ཁོ་ར་ཁྱེད་ཚོ་མེད་ན་འདི་ཡོང་ཁོ་ར་སྲིད་ཡོད་མ་རེད་ལབ་ཡ་རོ། འདི་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་བྱས། ཨ་ནི་ཡ་ཡུ་ཊུབ་ཀྱི་ཇར་ནི་དེ་ང་དཔེ་སྐྱིད་རོ་ལ་ཀོ་སི་ཊར་འགྲོ་ཡ། རེད་རེད། མཚམས་རེ་སྒང་ལ་མཚམས་རེ་བར་ལ་མཚམས་རེ་སྒང་ལ་མཚམས་རེ་བར་ལ། བར་ལ་ནས་སེམས་ཤུགས་མ་ཆག་ཅིག་མུ་མཐུད་ནས་ཟེར་གི་ཡ། ཨ་ནི་གཞན་པ་ཅིག་ཡ། ཨ་ནི། ཨོ་ཁྱེད་རང་གི་ཡུ་ཊུབ་དེ་ང་ཡི་འདི་ནས་ལྟ་ཡིན་པ་ག་རེ་ཟ་ཚོང་རྒྱག་ས་དེ་ནས། ཨ་ནི་དཔེ་ཡག་པོ་ཚོང་རྒྱབ་སྟངས་དང་མི་ལ་སྐད་ཆ་བཤད་སྟངས་དང་། འདི་ཚོ་ར་མི་ཚང་མ་གི་དགའ་ཡ་འདྲ་བོ་ཞིག་སླེབས་འདུག་ཨ། འོང་འདི་མི་ཚང་མ་གི་ཚོང་རྒྱག་ས་ནས་བྱས་ན་ཨ་ནི་འདི་ཁྱེད་རང་གི་འདི་རྒྱབ་སྐྱོར་སྤྲད། རྒྱབ་སྐྱོར་སྤྲད་དེ་མང་འགོ་བཙུགས་ས་མི་ཚང་མ་གི། ཕར་འགྲོ་བ་ཡིན་ཕར་འགྲོ་ང་ཚོ་ཕར་སིད་ནི། Oh my god. ཚུར་ཤོག་ཡ་རབས། ཨ་ནི་ཁྱེད་རང་རྒྱབ་སྐྱོར་བྱེད་མཁན་ལ་ག་རེ་ཅིག་ལབ་ཡ་ཡོད། རྒྱབ་སྐྱོར་བྱེད་མཁན་ལ་རྒྱབ་སྐྱོར་བྱེད་མཁན་ལ་དངོས་གནས་འོ་ར་སྙིང་ཐག་པ་ཐུགས་རྗེ་ཆེ་ལབ། ད་ལྟ་བར་དུ་དངོས་གནས་འོ་ར་ཁྱོད་ཚོ་གི་ག་ལེ་རེད། ང་ལ་ད་ཁྱོད་ཚོ་ངོ་ཤེས་ཀྱི་མ་རེད་ར། ཡིན་པ་ཡིན་ནའི་ད་ཧ་ལ་འོ་ར་ད། ཡིན་པ་ཡིན་ན་སོ་སོ་གི་སྤུན་ཀྱག་འདྲ་བོ་ཁྱོད་ཚོས་རྩིས་བྱེད་མི་འདོད། ང་ལ་རྒྱབ་སྐྱོར་བྱེད། བསླབ་བྱ་རྒྱག་སློབ་གསོ་སྐྱོན། ང་ལམ་ཁ་ནོར་བ་ལ་འགྲོ་དུས་ཁྱོད་ཚོ་གིས་ལམ་ཁ་ཡག་ག་ལ་འཁྱེར་ལས་ཀྱི་ཐབས་ཤེས་བྱེད། དངོས་གནས་འོ་དེ་ཚང་མ་ང་རང་དཔེ་བསོད་བདེ་རེད་དྲན་གྱི་འདུག་ར། ང་ལ་རྒྱབ་སྐྱོར་བྱེད་མཁན་དངོས་གནས་ཡོད་ཡག་པོ་འདྲ་ཡོད། ང་ལ་ཡོད། ང་རང་སྤུན་ཀྱག་ལས་ལྷག་ཟེར་ལབ་བྱས་འོ་འདི་ལ་ད་ལབ་ན་འགྲིག་ཟེར་ལབ་བྱས། རེད་རེད། འདི་ད་དངོས་གནས། དངོས་གནས་ཁོ་རང་རྒྱབ་སྐྱོར་བྱེད་མཁན་ང་ལ་བརྩེ་བ་བརྗོད་ར། རེད་རེད། ང་ཕིལ་བྱེད་ཐུབ་ཡོད། རེད་རེད། ཁོང་ཚོ་གི་བརྒྱུད་ནས་ཨ་ནི་ང་ཁོང་ཚོ་གི་ད་བརྩེ་བ་ཤུགས་ཆེ་དྲགས་ནས་མི་འདུག་ང་རང་ལྟད་མོ་བཟོ་ཡས་ཀྱི་སྙིང་སྟོབས་འདི་སླེབས་འདུག་ར། གཞན་པ་ཁ་ལོར་ད་སྡུག་ག་དྲན་ངེས་རེ་ཟུང་ཅིག་ད་ལྟ་མ་ལབ་མི་འདུག་ར། རེད་རེད། ཁོང་ཚོ་དྲན་ངེས་ཀྱི་ཁོ་གི་ཧེ་ཊར་ཧེ་ཊར་མང་པོ་སླེབས་འདུག་ང་ཧེ་ཊར་ལ་སྤུ་ཙམ་འདི་མེད་ར། ཁ་ལས་རེད། ཡ་བྱེད་དགོས་ཡ་མི་འདུག་ར། ག་ཅི་ན་ཁོང་ཚོ་མཐོང་ཡ་ཡོད་མ་རེད། ཁོང་ཚོ་ཏུ་རི་རུ་རེད་ཧ་འོ་ཡ། རེད། དྲི་མ་ཁྱད་མཚར་ཅིག་ཁ་ར་མཐོང་ཡ་མི་དགོས་ཞོ། འོན་ཏེ་རུ་རེད་ལེ། ཨ་ནི་ཁྱེད་རང་གི Yes. Thank you. चाय दे देना अभी। कॉफी है, ले। कॉफी दूँ मैं? कॉफी दूँ मैं। सोमो दूँ मैं। क्या दें, चाय की? चाय दे देना भैया। चाय की कॉफी? चाय, चाय। अच्छा। गरम चाय। कॉफी दूँ ना, ना, कॉफी पसंद नहीं है। एक मिनट। सोमो दूँ मैं। अच्छा। ये नहीं, एक ही है। हम ཁྱེད་ཚོ་ཞེ་དྲག་ཞེ་དྲག་ནི་ནི་ཨ་པ་ཏ། བུ་ཡ་རབས། བུ་ཡ་རབས། ད་ནང་ལོག་འགྲོ་ཡ་མིན་པས། ཨོ་ད་ནང་ལོག་འགྲོ་ཡ་འདུག་ད་ཕྱི་པོ་ཆགས་སོང་། ཨ་ནི་གཅིག་ལབ་ཡ་རུ་ཡོད་ཡ་ད་ལགས་ལ། ཨ་ནི་ངས་ཅིག་ལྟད་མོ་ལྟ་མཁན་ཚང་མ་ལ་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་བྱེད། ཨ་ནི་ག་རེ་ཟ། གལ་སྲིད་ངེད་ཀྱི་བརྙན་ཐུང་འདི་ལ་ངེད་ཀྱི་བརྒྱུད་ལམ་འདི་ལ་ཁྱེད་ཚོས་ཚོགས་ཞུགས་བྱས་མེད་པ་རེད་བྱས་ན། ཡིན་གཅིག་མིན་གཅིག་ངེས་པར་དུ་བྱེད་རོགས་བྱེད་ལབ་ཡ་ཡིན། ཨ་ནི་ཚང་མ་ལོ་སེམས་པ་བཟང་པོ་བྱེད། ཨ་ནི་ཉི་མ་གཅིག་ང་ཚོ་བོད་ལ་འགྲོ་ཡ་རག་གི་རེད། འདི་བུ་ཡ་རབས་ཀྱི་སྨོན་ལམ་དང་རེ་བ་ཡིན། ཡ་ཨ་ནི་བོད་ཀྱི་ལུགས་སྲོལ་པ། Yeah, we are going to Starbucks only if you will be a good boy, okay? You will be a good boy? Okay, then Starbucks. ད་ང་ཚོ་དེ་ཨོ་ལ་སླེབས་སོང་། ད་ཚང་མ་བའི་ཟིང་ཆ་གནང་གོ། ཤོག་ཚང་མ་ཤོག་ད། Cheers, guys. Coca-Cola. 안녕하세요. 얍세요. 안녕하세요. 얍세요. ありがとうございます。 ད་འདི་ཀིམ་བབ་པང་ཀོང་ཆང་པང་ཆང་ཀོང་། ཡ། ཇི་མི་ཆུ་དྲོད་ག་ར་ཨ་ཀེ། ཨ་ཨིས་གེ།